དགོས་རེད། དེ་རེད་རེད་བ། དཔེར་ན། སོ་སོ་པས་ང་མ་གཏོགས་མེད་ཟེར་གི་དེ་ཡིན་ན། སོ་སོ་གྱོང་རྐྱང་རྐྱང་རག་འགྲོ་གི་འདུག་བ་སྙིང་རྗེ། པའི་མི་གཤིས་ཀ་རྩུབ་པོ་དེ་འདྲ་ཡོད་རེད་བ། ད་ང་མ་གཏོགས་མེད་ཟེར་གི་དེ་འདྲ་འདུག་ག་སྙིང་རྗེ། ཨ་ནི་ཅིག་ག་ཟེར་རེད། མི་སུ་ཅིག་ལ་མི་མཐུན་གི་ཅིག་ཤང་ཚན་ཕན་ཚུན་ལ་མི་མཐུན་གི། ཨ་ནི་ཅིག་དགེ་ཕྲུག་ནང་ཕན་ཚུན་མི་མཐུན་གི། པས་སོ་སོ་པས་དེ་པས་མི་པས་ར་ལྐོག་བཟོ་རེད་ཅིག་ད་དེ་ཚོའི་གྲས་དེ་སྙིང་རྗེ་གྱོང་རེད། པས་གྱོང་རེད། ཁ་ལག་ཅིག་ཡིན་ན་ཁོ་གྱོང་རག་གི་རེད། དཔེར་ན་དེ་ནས་མ་བྱས་དཔེར་ན་ང་འདྲ་བོ་ཅིག་ཟ་ཁང་ལ་འགྲོ་གི་ཡོད་པ་ཡིན་ན། མི་པས་ར་ལྐོག་བཟོ་རེད་དེ་སུ་གཅིག་གིས་མི་དགའ་བ་བྱེད་ས་དེ་ལམ་ཁ་ཐུག་སོང་ན། ཁོས་ང་ལ་ཁྱོད་ག་པར་འགྲོ་ག་ཟེར་ན། ཡིན་རྒྱུ་ང་ཟ་ཁང་འགྲོ་གི་རེད། ཟ་ཁང་སྒོ་འགྲམ་སླེབས་ཚར་རེད། ཁྱོད་ག་པར་འགྲོ་གི་ཟེར་ན། ང་འདི་པར་མི་གཅིག་འཚོལ་ག་ཡོང་བ་ཡིན་ཟེར་གི་རེད། ཟ་ཁང་འགྲོ་གི་ཟེར་གི་མ་རེད་ད། ང་འདི་པར་མི་གཅིག་འཚོལ་ག་ཡོང་བས་ཁོ་འདུག་གས་ཟ་ཞིག་རེད། ད་ཟ་ཁང་འགྲོ་གི་ཡིན་ཟེར་ན་ཁོ་ནི་ངོ་ནི་ཤེས་ཀྱི་ཡོད་རེད། ཁོ་ལ་ཁ་ལག་སྤྲད་སྙིང་བྲོ་གི་མ་རེད། ཁ་སྐམ་པོ་ཅིག་ལྷག་སོང་ཨ། ད་སོ་སོ་མི་ཡག་པོ་ཅིག་ཡོད་པ་བྱས། མི་གཤིས་ཀ་འཇམ་པོ་མི་ཡག་པོ་ཅིག་ཡོད་པ་ཡིན་ན། ཁོ་ཟ་ཁང་སྒོ་འགྲམ་ཐུག་སོང་ན། ད་ད་རེས་ཡག་པོ་བྱུང་། ད་ད་དེ་རིང་ང་གཉིས་ཁ་ལག་ཡག་པོ་ཞིག་ཟ། རྟག་པར་ནི་ཐུག་ཡ་མི་འདུག་ཤོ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 ག་མེད་མེད། ང་ཁ་ལག་ཟ། མར་མར་ཇ་ཅིག་འཐུང་ད་འགྲིག་གི་རེད་ཟེར། དེ་ནས་ཨུ་ཚུགས་རྒྱག་ཅིག་ཁ་ལ་བླུག་ཡོང་གི་འདུག་བ། དེ་ཁེ་བཟང་རེད་བ། ད་གང་ལྟར་དེ་སོ་སོའི་བཟོ་འགྱོ་རེད་བ། ད་དཔེར་ན་མི་གཅིག་ཆ་བཞག་ན་མི་གཤིས་ཀ་རྩུབ་རྩུབ་ཅག་ཅིག་ཡོད་པ་ཡིན་ན། ད་ཁོ་གང་ལྟར་ན་ནི་ན་གི་རེད། རྔམ་བརྗིད་མ་གཏོགས། ཁོ་རྔམ་བརྗིད་ཅིག་རེད་མ་གཏོགས་ཁོ་ན་ཡ་ཐག་ཆོད་ས་རེད། ན་སོང་ན་ཁོ་སྨན་ཁང་ལ་འགྲོ་སོང་ཆེན་པོ་འགྲོ་གི་རེད། གཤག་བཅོས་དེ་འདྲ་བཏང་དགོས་བྱུང་ན་སྒོར་འབུམ་འབུམ་འགྲོ་གི་རེད། ཁོ་ལ་དེ་འདྲའི་གི་པེ་ཤ་ནི་ཁོ་ཡོད་མ་རེད། མི་གཤིས་ཀ་ངན་པོ་དེ་ལ་པེ་ཤ་ཞེ་དྲག་ཡོད་མ་རེད། མི་སྤྲད་མཁན་རག་གི་མ་རེད། སོ་སོ་ནི་ཚོང་ཁང་ཡོད་མ་རེད། ཟ་ཁང་ཡོད་མ་རེད་བ། མི་ལག་པ་ཟས་དགོས་རེད་བ། སྤྲང་པོ་རྐྱང་རེད། གང་ལྟར་ཁོ་དཀའ་ངལ་འཕྲད་ཀྱི་རེད། ད་ཉི་མ་གཅིག་ཁོ་འུ་ཐུག་ནས་ནི་ཤང་ཚན་ཕན་ཚུན་དང་དགེ་ཕྲུག་གཅིག་པ་དེ་ཚོ་ལ་ཀྱེ་པེ་ཤ་ཡོད་པས། ད་ང་གཤག་བཅོས་བཏང་དགོས་ཟེར་གི་འདུག་འབུམ་5་དགོས་ཀྱི་འདུག་དཀོན་མཆོག་གསུམ་ཟེར། ཨ་དཀོན་མཆོག་གསུམ་ང་པེ་ཤ་མེད་ད་ཟེར་གི་རེད། ང་པེ་ཤ་མེད་ད། ཁྱོད་རང་ཡོད་པ་ཁ་སང་གཅིག་སྤུན་ཀྱག་གཅིག་ཁྱོད་རང་གཅིག་འཇོག་སོང་ང་ཟེར་རེད། མ་རེད་མ་རེད། ཁོ་ལ་གཡར་ཚར་ཡིན་ད་མེད་ད་ཟེར་གི་རེད། གཡར་གི་རག་མ་རེད་པེ་ཤ། ད་གཞན་པ་གཅིག་ལ་འགྲོ་ཁ་བྱེད་དགོས་རེད། དེ་ནང་བཞིན་ལབ་དགོས་རེད། ད་མི་ལབ་གི་རེད། འདི་རྒྱབ་ལ་ར། ད་དེ། ད་ནམ་རྒྱུན་མི་ཁོ་ཞེ་པོ་ཡིན་ཟེར་གི་དེ་ད་གཞི་ནས་ངའི་མདུན་ལ་པུས་མོ་བཙུགས་རྒྱུ་ཁེལ་སོང་ང་ཟེར་གི་རེད། ཡག་གི་མ་རེད། གྱོང་གྱོང་ན་རེད། ད་སོ་སོ་ཤག་ནང་ལ་འདུག་གྲོགས་མེད་ཁེར་རྐྱང་ལྷག་གི་རེད། ད་སུ་ལ་ལབ་དགོས་ཡིན་ན། ཁོ་ལ་ལབ་པ་ནི་ང་ཁོ་དང་དགའ་བོ་བྱེད་ར་མེད། ཁོ་ལ་ལབ་ནི་ཁོ་ནམ་རྒྱུན་ང་འདི་ཁ་གྲག་རེ་མེད། ད་ང་སུ་ལ་ལབ་དགོས་ཟེར་མི་ཚད་མི་རག་གི་མ་རེད་ནི། ད་གྱོང་གྱོང་ན་རེད་པ་སྙིང་རྗེ་ག་གེ་ཅིག་འོ་དེ་རེད་ད། ཨ་ནི་གཞན་དག་ཕར་བཞག་ནས་བུ་ལོན་གཡར་གི་རག་གི་མི་འདུག་བ་ད། ད་ཡོངས་རྫོགས་ཀྱི་བུ་ལོན་རག་གི་མེད་ན་སྨན་ཁང་གི་ཨ་ནི་པེ་ཤ་མེད་ན་ནི་སྨན་བཅོས་བྱེད་ཀྱི་མ་རེད་བ། སྨན་པ་ལ་སྙིང་རྗེ་ཡོད་མ་རེད་བ། ཁོ་པེ་ཤ་དོན་དག་རེད་མ་གཏོགས། ཨ་ནི་སོ་སོ་ཤི་འགྲོ་བ་དེ་ད་ག་རེད་ད། སོ་སོའི་གྱོང་གི་ནས་སོ་སོ་རག་རེད་བ། ད་སོ་སོ་ནམ་ཞག་རྒྱུན་དུ་ནས་མི་ལ་ཕར་འཆམ་པོ་རེ་ཅིག་བྱས། རང་ལས་གཞན་གཅེས་སུ་འཛིན་པ་བྱས། ཅིག་བསྡད་ས་རེ་བ་ཅིག་ཡིན་ནས། ཅིག་ཤག་ལ་མི་ཅིག་སླེབས་སོང་ནས་ཡར་ལངས། ཨ་ཅིག་ཁྱོད་བསྡད་བསྡད་ཟེར་ག་བྱས། ཅིག་ཁོ་བསྡད་ས་ཡག་ས་ཅིག་ལ་བཞག་ཨ་ཅིག་སོ་སོ་ལ་གལ་ཡོད་ནས་མེད་ནས་ཨ་ངས་ཇ་ཅིག་བཟོ་དགོས་ཟེར་ག་བྱས། ཅིག་སིག་སིག་རེ་བྱེད་ག་བྱེད་ཀྱི་ཡིན་ན་ཕར་ཕྱོགས་དེ་སེམས་ལ་སྙིང་རྗེ་ཁོ་གྲྭ་པ་གྲྭ་རྐྱང་རེད་དེ། ཅིག་ཞེ་པོ་བྱེད་ག་བྱེད་ཀྱི་འདུག་ཨ་བསམ་གི་རེད་བ། ད་ཁོ་ལམ་སང་སེམས་ཐག་ཉེ་བོ་ཆགས་ཀྱི་རེད་བ། ཨ་ནི་དེ་འདྲའི་བྱས་འོང་དུས་ཨ་ནི་ཉིན་དེ་འདྲའི་གི་མི་དེ་ཁོ་མི་བཟང་པོ་དེ་གྲོགས་པོ་མང་རུ་མང་རུ་མང་རུ་འགྲོ། ཉི་མ་གཅིག་ཁོའི་ན་གི་རེད། གང་ལྟར་ན་ནས་ཤི་དགོས་རེད་མ་གཏོགས་ཅིག་གི་ཡང་མིན་ན་རྡེབ་ཆག་བྱུང་ནས་ཤི་གི་རེད། ཡང་མིན་ན་ན་ནས་ཤི་གི་རེད་བ། ན་འོང་དུས་སྡུག་པོ་ཞིག་མཐོང་གི་རེད་བ། ཨ་ནི་ད་ཉི་མ་གཅིག་ཁོ་སྨན་ཁང་འགྲོ་འོང་དུས་ད་ཁྱོད་པས་ག་ས་ད་གཤག་བཅོས་བཏང་གི་འདུག་ཟེར་སྐད་ཆ་དེ་ད་ཨེམ་ཆི་ལབ་གི་རེད་བ། ཨ་ནི་ཁོ་རང་ལབ་མ་རེད། ད་ཤང་ཚན་ཕན་ཚུན་ཁྱོད་གཤག་བཅོས་བཏང་དགོས་རེད་ཟེར་གི་འདུག་བ། རེད་པས་ཟེར་དུས། ཁྱོད་སུས་ཟེར་གི་འདུག་བ། སྐད་སྒྱུར་ཟེར་གི་འདུག་ཟེར་གི་ར། ད་ཁྱོད་ནི་ད་གཤག་བཅོས་བཏང་དགོས་རེད། ད་ཁྱེད་གལ་ཡོད་མ་རེད། གཤག་བཅོས་བཏང་པེ་ཤ་ང་ཚོ་ཐབས་ཤེས་བཏང་དགོས། ཕར་གཡར་ག་འགྲོ་མ་རེད། མི་ཚོས་ཨུ་ཚུགས་རྒྱབ་ཡོང་གི་རེད། དེ་འདྲ་མ་བྱེད་ད། ཁྱོད་རང་པེ་ཤ་སེམས་ཁྲལ་བྱེད་དགོས་མ་རེད། པེ་ཤ་ང་ཚོ་ཐབས་ཤེས་བཏང་ཆོག་གི་རེད། ཡིན་གཅིག་མིན་གཅིག་སྨན་ཁང་འགྲོ་དགོས། ད་གཙོ་བོ་གཟུགས་པོ་གལ་ཆེ་གི་རེད་ད། ཤག་ནང་ལ་རྦད་དེ་འཛིན་གྲྭ་གཅིག་པ་དང་དགེ་ཕྲུག་གཅིག་པ་དང་ད་གཡས་གཡོན་གྱི་ཤང་ཚན་པ་དེ་ཚོ་གི་སྒོར་མོ་200་ཡོད་ཅེས་ནི་མེད་ནས་སོ་སོའི་མདུན་ལ་བཞག་ཡོང་གི་རེད་ད། ཁེ་བཟང་རེད་ད། ཨ་ནི་སོ་སོའི་དཀའ་ངལ་ཡོད་དུས་ག་ལ་མིས་རོགས་པ་ག་ཚོད་བྱས་ཡོང་གི་འདུག་ད་སོ་སོ་མ་སྨན་ཁང་འགྲོ་ཡ་རེད་མ་གཏོགས་ཅིག་ཨ་ནི་ད་དུང་མིས་ལབ་གི་རེད་བ། ཡ་དེ་སྒོར་མོ་10000་ཡོད་ད། ཁྱོད་རང་མཇུག་སྒོ་སྤྲད་ཐུབ་ན་སྤྲད་ཐུབ་པ་ཅིག་སྤྲད་མ་ཐུབ་གོ་མ་རེད་ད། ས་ཨ་ཅེ་དཔེ་དེ་སོ་སོ་ལ་སེམས་ཤུགས་སྤར་གི་རེད་བ། ད་སོ་སོ་ཉམ་ཐག་པ་དཀའ་ངལ་འཕྲད་འོང་དུས་ད་ཉམ་ཆུང་དེ་ལ་ཁེ་བཟང་ག་ཚོད་རག་སོང་། ད་དེ་འདྲ་མེད་མཁན་མེད་བཟོར་སྨན་ཁང་ལ་ཅིག་འགྲོ་ད། ཨ་ནི་གཤག་བཅོས་དང་སྨན་ཁང་ལ་ཉི་མ་བདུན་ཕྲག་གཅིག་ལྷག་གི་འདུག་བ། དེ་ནི་ཁོ་གི་ག་ཚོད་འདུག་ཀོ་ཀོ་ན་རེ་ད་ཀེ་ལ་ད་དེ་ཚོ་པས་སྨན་ཁང་ནང་ལ་པས་རྩིག་པའི་ཟུར་གྱི་ང་ལ་སྤུངས་བཞག་ཡོད་འདུག་བ། ཨ་ནི་སྐོར་ར་རྒྱག་གི་ག་ཚོད་འདུག་ཁེ་བཟང་རེད་བ། ད་ནམ་རྒྱུན་ར་ལྐོག་བཟོ་རེ་མི་དེ་ཨ་ནི་མི་གི་ སྨན་ཁང་ནང་ལ་བཞག་བཞག་དུས་ཡོད་མ་རེད། དེ་ནི་ཁོ་རང་གཅིག་པོ་ཉལ་ཁྲི་དཀར་པོ་དེ་ག་ལ་ཨ་ནི་ཡི་གེ་ཆུ་དེ་ལ་བལྟས་བསྡད་རེད། ཆུ་ཐིགས་པ་བཞག་ཡོད་དུ་བ་དེ་ལ་བལྟས་བསྡད་རེད། སུ་གཅིག་ཡོང་གི་ཡོད་མ་རེད། སེམས་གྲང་ཤུང་ཤུང་བྱས་བྱས། ཨ་ནི་གཞི་ནས་ད་སོ་སོ་གྲོགས་མེད་ཁེར་རྐྱང་ཡིན་པ་ད་གཞི་ནས་ཧ་གོ་གི་རེད། ད་རང་ཉིད་གཅེས་འཛིན་རྒུད་པ་ཀུན་གྱི་སྒོ་ཟེར་དེ་ཁ་ཡོད་ལག་ཡོད་ད་དེ་རེད་བ། ད་སོ་སོ་མ་གཏོགས་མེད་ཟེར་གི་ད་སོ་སོ་གྱོང་རང་སོ་སོས་བཟོས་སོང་ང་། ཨ་ནི་སྐད་སྒྱུར་དེ་ནི་ད་ང་ཚོ་སྐད་མི་ཤེས་མཁན་ཡིན་ཙང་སྐད་སྒྱུར་ཅིག་དགོས་ཅིག་རེད་བ། ཨ་ནད་གཡོག་ཅིག་དགོས་ཅིག་རེད་བ། ནད་གཡོག་དེ་ཤ་ཚ་ཡོད་མ་རེད། ཁོ་རེ་འཁྲིས་ལ་བསྡད་གི་མ་རེད། ཕྱི་ལོགས་ཀྱི་མི་གའི་སྒོའི་སྒང་དེ་ཐེམ་པའི་སྒང་དེ་བསྡད་རྗེས་ཨ་ནི་ཁ་པར་དཀྲུག་ཅིག་བསྡད་གི་འདུག་ཚིར་ཚིར། ཨ་ནི། ཁྱོད་ང་ཆུ་ཅིག་སྤྲད་དང་ཟེར་རྒྱུ་ཁེ་གི་རེད་དེ་ནི། དེ་རེད་ད། བྱས་ཙང་རང་ཉིད་གཅེས་འཛིན་རྒུད་པ་ཀུན་གྱི་སྒོ། ཚེ་འདི་ག་རང་ལ་ཡ་ཁ་ཡོད་ལག་ཡོད་ཀྱི་སྡུག་པོ་བཏང་གི་འདུག་ག་ད་སྐྱེ་བ་ཕྱི་མ་ཟེར་ཡ་དེ་ཚོ་ཕར་གཡུག་བཞག་ཤོག་ཡིན་ཙང་དེ་ཚོ་ཚིག་དེ་ཚོ་ཧ་ལས་པ་རེད་འདུག་ག་བྱིས་པ་རང་གི་དོན་བྱེད་པ། ཐུབ་དབང་གཞན་གྱི་དེ་ཡི་ཁྱབ་པ་ལྟོས་ཟེར་འུ་ཐུག་པ་རེད་བ། ད་གཞན་པ་བཤད་དགོས་ཡ་མ་འདུག་མང་དུ་བཤད་པ་ཅི་ཞིག་དགོས། ད་སྐད་ཆ་མང་པོ་བཤད་དགོས་ཡ་མི་འདུག་ག་ཐུབ་དབང་བཅོམ་ལྡན་འདས་སློབ་པ་ལམ་གྱི་གནས་སྐབས་ལ་གཞན་རྐྱང་རྐྱང་གཅེས་པར་འཛིན་ནས་ད་ད་ལྟ་ག་རེ་ཆགས་འདུག་ག་བྱིས་པ་སོ་སོའི་སྐྱེ་བོ་དེ་ད་ལྟ་བར་དུ་རང་གཅེས་འཛིན་རྐྱང་རྐྱང་བྱས་བསྡད་པ་རེད། ད་ཁ་ཐོག་ག་རེ་ཆགས་འདུག་ག་ད་མིག་གིས་ལྟོས་དང་། ད་སྐད་ཆ་མང་པོ་བཤད་དགོས་ཡོད་མ་རེད། ད་རྒྱལ་སྲས་ཞི་བ་ལྷ་གི་འུ་ཐུག་པའི་སྐད་ཆ་རེད་བ། མང་དུ་བཤད་པ་ཅི་ཞིག་ག་ཚོད་ཅི་ཞིག་དགོས། བྱིས་པ་རང་གི་དོན་བྱེད་པ། ཐུབ་དབང་གཞན་གྱི་དོན་ཇི་སྙེད་ཅིག་ནི་ཁྱབ་པར་ལྟོས་ཤོག་ཨོ་ད་དེ་རེད། དེ་ཡིན་ཙང་ད་མི་གཤིས་ཀ་འཇམ་པོ་ཞི་ཞིང་དུལ་བ་བྱེད་མཁན་མི་དེ་ལ་ཁེ་བཟང་རྐྱང་རྐྱང་རེད། འོ་ད་ཆོས་ཡིན་ནའི་དེ་ལ་རག་གི་རེད། ལོངས་སྤྱོད་ཡིན་ནའི་དེ་ལ་རག་གི་རེད། འཁོར་ཡིན་ནའི་དེ་ལ་རག་གི་རེད། འོ་ད་ཤི་དུས་ཡ་སོ་སོའི་སྨོན་ལམ་ཅིག་འདོན་གི་ཡིན་ནའི་དེ་ལ་མང་གི་རེད། འོ་ཅིག་གྲོངས་ཤག་ཟེར་དུས་གང་ག་འུར་ཆིང་ཆིང་སླེབས་ཡོང་གི་རེད། གང་ག་ལོག་གི་ཨ་ཁ་ད་ཨ་ཁ་ཟེར་གི་རེད། འོ་ད་ཅིག་སོ་སོ་བས་མི་ཁྱོན་ནས་མི་སྟོན་གི་ང་མ་གཏོགས་མེད་ཟེར་གི་དེ་མི་དེ་ཡིན་ན་ཤི་འགྲོ་དུས་ཡ། ཡ་ཁོ་ཟེར་མ་རང་ཁོ་འགྲོ་ཤག་ཟེར་གི་འདུག་ད་ཟེར་གི་རེད། ད་ག་རེད། ཨེ་ནི་སྨོན་ལམ་འདོན་གི་ག་ཡོད། དེ་རེད། ད་གྱོང་རེད། ཐ་ན་སོ་སོ་ཤི་འགྲོའི་སྨོན་ལམ་འདོན་མཁན་ཅིག་རག་གི་མ་རེད། རོ་ནི་མ་མ་ཡུལ་རང་ཡོད་རེད། ཁོ་དྲི་མ་རྒྱབ་ཡོང་གི་རེད། ཡིན་ཙང་ད་དེ་འདྲའི་བསམ་བློ་བཏང་ནས་ཅིག་སོ་སོའི་བདེ་སྐྱིད་དེ་སོ་སོས་འཚོལ་དགོས་ཀྱི་འདུག་ག་བདེ་སྐྱིད་དེ་ནང་ལོགས་ནས་འཚོལ་དགོས་ཀྱི་འདུག་མ་གཏོགས་ཕྱི་ལོགས་ཀྱི་བདེ་སྐྱིད་འཚོལ་ཡ་དེ་ཕལ་པ་རེད་འདུག་ག་ནང་གི་བདེ་སྐྱིད་འཚོལ་ན་ན་ཕྱིའི་བདེ་སྐྱིད་ངང་གིས་ཡོང་གི་འདུག་ག་དེ་ཡིན་ཙང་ང་རང་ཚོ་ཚང་མ་ལ་ད་ནང་ཚ་རྐྱང་རྐྱང་རེད། སྐད་ཆ་གང་ག་དེ་སྡུག་ཅག་རེད་རྐྱང་རྐྱང་ཆགས་སོང་མ་གཏོགས་ཅིག་གི་དོན་དངོས་པོའི་གནས་ཚུལ་ལ་ངས་ནི་དེ་འདྲས་མཐོང་བསྡད་ཀྱི་འདུག་ཡིན་ཙང་མི་བཟང་པོ་ཟེར་ཡ་ད་ཞེ་པོ་ཅིག་ཁེ་བཟང་རེད་ཤག་མི་སྙིང་ཆུང་ལ་ཁེ་བཟང་རག་གི་འདུག་ད། མི་སྙིང་ཆུང་དེ་ལ་ཅིག་རག་གི་འདུག་བ་ད། མི་ང་མ་གཏོགས་མེད་ཟེར་མཁན་དེ་ལ་འོ་ད་ཁྱོད་ནི་ཁོ་ར་གྱོང་རྐྱང་རྐྱང་རེད་ཤག་སྙིང་རྗེ། ཁོ་ར་ཁོ་ར་ན་བ་དེ་ལ་དཔེ་ཞེ་པོ་ཅིག་ཡ་རྒྱལ་པོ་ཡིན་བསམ་གྱི་རེད་དེ་དོན་ལ་ཁོ་ཕམ་འགྲོ་གི་འདུག་མི་སྙིང་ཆུང་དེ་ཚོ་ག་དུས་ཡིན་ནའི་མ་ས་ལ་འཇགས་བསྡད་མཁན་དེ་ཚོ་ནི་ཁོ་རང་སེམས་ལ་ད་དཔེ་དེ་ད་ང་དམའ་བོ་ཞེ་པོ་ཅིག་ཡིན་བསམ་གྱི་རེད། དོན་ལ་ནི་ཁོ་ཡ་མི་གཞན་པའི་སྣང་བ་ལ་ཁོ་ཡ་དཔེ་ཐོན་ཡོང་གི་འདུག་ག་སྣང་བ་ལ། ང་ཚོའི་འཛིན་གྲྭ་གཅིག་པའི་བྱང་ཆུབ་སེམས་དཔའ་ཟེར་གྱི་མོན་པ་ཅིག་ཡོད་རེད། དཔེ་དགའ་བོ་ཅིག་རེད། ཁོ་དཔེ་ཆ་ད་གའི་གཞན་ཞིག་མ་བཀླག་མཁན་རེད། དཔེ་སེམས་པ་བཟང་པོ། སྟག་རྩེ་བཏང་ནས་ཅ་པ་ལི་ཆད་སོང་ན་ཁོས་བོད་སྐད་ཅན་ཅ་པ་ལི་འགྲོ་ཅིག་འཁྱེར་ཡོང་གི་རེད། སྙིང་རྗེ། དེ་འདྲའི་ཅིག་གྲྭ་པ་ཡག་པོ་ཅིག་ཡོད་རེད། དཔེ་དེང་སང་ཁོ་རང་དཔེ་ལུས་ཐང་ང་ཅིག་འདུག་དཔེ་གཟི་བརྗིད་དང་ལྡན་པ་ཆགས་ཤག་ང་འཛིན་གྲྭ་གཅིག་པ་གང་གའི་དཔེ་མིང་ཁོ་རང་བྱང་ཆུབ་སེམས་དཔའ་བཏགས་བཞག་རེད། ཡིན་རྒྱུ་མོན་པ་རེད། ཨ་ནི་གང་ག་གི་རྒན་བྱང་ཆུབ་སེམས་དཔའ་ཟེར་གྱི་ཡོད་རེད། འཛིན་གྲྭ་གཅིག་པའི་ནང་ནས་ཁོ་ལ་དཔེ་གང་གའི་དགའ་བོ་བྱེད་ཀྱི་རེད། དེ་ཁོ་རང་སེམས་པ་བཟང་དྲགས་ནས་སྟག་རྩེ་བཏང་ནས་ཅ་པ་ལི་ཆད་སོང་ན་ཁོས་ཅ་པ་ལི་འཁྱེར་བྱས་ཕར་ཕྱིན་བྱས་ཙམ་ག་ཅ་པ་ལི་འགྲོ་ཚུར་འཁྱེར་ཡོང་གི་རེད་ཁོ། དེ་འདྲའི་གི་དཔེ་མི་སེམས་པ་བཟང་པོ་ཞིག་རེད། ཨ་ནི་དཔེ་ཆ་ལྟ་མཁན་ཚོ་ཁོའི་འཁྲིས་ལ་ཨ་མ་བསྡད་དེ་མ་བསྡད་མ་བསྡད་མ་བསྡད་ང་ཚོ་ཞང་སྐོར་བ་ཡར་ལོངས་ཡར་ལོངས་དེ་འདྲའི་ཐབས་ཤེས་བཏང་གི་རེད། ཨ་ནི་ག་དུས་ཡིན་ནའི་དཔེ་ནུ་སི་ཉན་བསྡད་ཀྱི་རེད། དམ་བཅའ་དེ་རྩིག་པའི་ཁ་ཚ་དམ་བཅའ་ཡིན་པ་དེ་ནུ་ཉན་བསྡད་ཀྱི་རེད། བག་ཆགས་བཞག་གི་རེད། ཟ་བྱེད་ཀྱི་རེད། དཔེ་བཟང་པོ་ཅིག་རེད། བྱས་ཙང་ཁེ་བཟང་རྐྱང་རྐྱང་རག་གི་འདུག་ཡ། མི་བཟང་པོ་དེ་ལ་ཁེ་བཟང་རྐྱང་རྐྱང་མ་གཏོགས་མི་འདུག་མི་ཞེ་པོ་བརྩི་གི་འདུག་ཨ། ཡ་ད་སྐད་ཆ་ཞུ་ཐུབ་མེད། སྐད་ཆ་ད་བཞག་ཞུ་ཐུན་གྲུབ་རེད་མ་སོང་ད།